གི་བློ་གྲོས། སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་ལེགས་པར་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེའི་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་ཟེར་ད། བསྟོད་པ་དེ་རེད་བ། དེ་ནི་བསྟོད་པ་དེ་ད་སྤྱིར་བཏང་འཇམ་དབྱངས་རྒྱ་གར་དུ་སྔོན་དེ་ནི་ཁ་ས་པཎྜི་ཏ་500་འཛོམས་ནས་འཇམ་པའི་དབྱངས་ཀྱི་བསྟོད་པ་རེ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 ་བྲིས་ཡས་སྐད་ཆ་བྱུང་དུས་སྐབས་སུ་ཚང་མས་ཀྱིས་དེ་ནི་གཅིག་གཅིག་ད་དཔེ་ཆ་གང་སོགས་སྐད་ཆ་བྱུང་ཡོད་མ་རེད། ག་རེ་བྲིས་དགོས་ཧ་གོ་ཡོད་མ་རེད། དེ་ཚང་མས་ཀྱིས་འཇམ་པའི་དབྱངས་ཀྱི་བསྟོད་པ་བྲིས་རེད། བྲིས་དུས་སྐབས་སུ་བསྟོད་པ་དེ་གཅིག་པ་གཅིག་རྐྱང་ཆགས་སོང་རེད། བསྟོད་པ་གཅིག་པ་གཅིག་རྐྱང་ག་རེ་ད་ལྟ་གང་བློ་མ་བསྟོད་པ་དེ་ཆགས་སོང་རེད། དེ་ཨ་ནི་གང་གི་ཕྱིན་ནས་འདི་འདྲ་ཞིག་གཅིག་པ་གཅིག་རྐྱང་ཆགས་སོང་ཙང་ཚང་མ་འདིའི་བཀོད་པ་འདི་ད་མདོར་ན་འཇམ་པའི་དབྱངས་རང་གི་གསུང་ཡིན་ཟེར་གི་ནི་དཔེ་མི་སྲིད་ཀྱི་བྱིན་རླབས་ཆེན་པོ་བསྟོད་པ་དཔེ་མི་སྲིད་ཀྱི་རེད་བ། ཞིག་ཡོན་གང་སོགས་བྱིན་རླབས་ཆེན་པོ་གི་བསྟོད་པ་ད་གང་ཡིན་ཟེར་བྱིན་རླབས་མ་འདྲ་བའི་གི་དེ་ནི་བྱིན་རླབས་ཚན་ཁ་ཡོད་དེ་བ། གང་ཡིན་ཟེར་འཇམ་པའི་དབྱངས་རང་གི་གསུང་ཡིན་པའི་རྒྱུ་མཚན་ནི་དེ་ནི་པཎྜི་ཏ་500་ཆ་ཚང་གི་བསྟོད་པ་བྲིས་ཡས་དེ་གཅིག་པ་ཆགས་སོང་རེད་བ། གཞན་གཅིག་པ་ཡོང་གི་མ་རེད་བ། ཨོ་དེ་ཡིན་དུས་བསྟོད་པ་དེ་དཔེ་བྱིན་རླབས་ཆེན་པོ་ཡོད་རེད། ཨོ་ད་དེ་ཡིན་དུས་གང་བློ་མ་དེ་དེ་ནི་ང་ཚོ་ཅིག་གང་སོགས་རེད། གཞུང་ལུགས་སྦྱང་མཁན་ལ་ད་མི་སྲིད་ཀྱི་མཆོག་ཏུ་གྱུར་པ་ཡིན་གསུང་གི་རེད། དཔེ་མི་སྲིད་ཉི་མ་རྟག་པར་ཞིག་ད་དེ་ཁ་ཤས་ཀྱིས་དེ་ནི་ཚར་100་སྒོམ་བཟླས་བྱས་ནས་ཚར་100་ཟིན་ཕྲེང་སྐོར་རེ་ཉམས་ལེན་ཁ་འདོན་འདྲ་བོ་བྱེད་ཡ་ལ་སོགས་པ། ཉམས་ལེན་བྱེད་ཡ་ལ་སོགས་པ་ཁ་ཤས་ཀྱིས་དེ་ནི་ཉུང་མཐའ་ལ་50་དེ་ནི་མིན་21་དེ་འདྲ་བྱས་པའི་ཉི་མ་ལུགས་སྲོལ་དེ་འདྲ་ཡོད་ས་རེད་བ། ད་དེའི་བསྟོད་པ་དེ་དང་པོ་འཇམ་པའི་དབྱངས་ཀྱི་དེ་ནི་སྐུ་གསུང་ཐུགས་ནང་ནས་ཐུགས་དེ་ལ་གཙོ་བོ་དེ་ནི་བསྟོད་པ་བྱེད་ཀྱི་འདུག་བ། ད་སྤྱིར་བཏང་ང་རང་ཚོའི་ལུས་ངག་ཡིད་གསུམ་མ་དག་པ་དག་པ་ང་ཚོ་ལུས་དེ་ཡག་པོ་ཡོད་མ་རེད། སྙིང་རྗེ་བོ་ཡོད་མ་རེད། ཡག་པོ་ཡོད་མ་རེད། མཛེས་པོ་ཡོད་མ་རེད། ངག་དེ་ཡང་སྐད་ཡག་པོ་ཡོད་མ་རེད། སྐད་སྙན་པོ་ཡོད་མ་རེད། ཡིད་དེ་ཡང་ཡག་པོ་ཡོད་ཉོན་མོངས་པ་དང་འབྲེལ་དེ་ཡག་པོ་ཡོད་མ་རེད་བ། དེའི་ནང་ད་ད་ལྟ་འཇམ་པའི་དབྱངས་དེ་དེ་ནི་ཐུགས་ལ་དེ་ནི་བསྟོད་པ་བྱེད་ཀྱི་འདུག་བ། དང་པོ། དེ་བཞིན་ཐུགས་ཀྱི་བསྟོད་པ་བཏང་ཟེར་བའི་གསུང་བསྟོད་པ་ཕུལ། བསྟོད་པ་གསུང་གི་རྗེས་ལ་དེ་ནི་སྐུ་ཡི་བསྟོད་པ་ཕུལ་གྱི་འདུག་བ། དེའི་རྗེས་ལ་དེ་ནི་མ་བསྟོད་པ་དེ་གི་དེ་ནི་སོ་སོ་གི་འདོད་དོན་ད་ཤེས་རབ་རྒྱས་དགོས་ཀྱི་ཡོད་རེད་བ། ང་ཚོ་དེ་ནི་གཞུང་ལུགས་སྦྱང་ཡ་ཡིན་ན་རེད། གང་ཡིན་ན་རེད། ད་གང་དང་གང་ཡིན་ན་རེད། ང་ཚོ་བློ་གྲོས་རྒྱས་དགོས་ཀྱི་ཡོད་རེད་བ། རིག་གནས་10་ལ་སོགས་པ་དེ་ནི་ཤེས་དགོས་ཀྱི་ཡོད་རེད། ང་རང་ཚོ་ད་ལྟ་ཉོན་མོངས་པའི་མ་རིག་པའི་སྒྲིབ་བསྡད་དུས་སྐབས་སུ་ཨ་ནི་ཤེས་བྱའི་ཡོན་ཏན་ཐམས་ཅད་ང་ཚོ་ཁོང་དུ་ཆུད་ཐུབ་ཀྱི་མི་འདུག་བ། འོ་ད་དེ་ཡིན་དུས་སུ་འདོད་པའི་དོན་ལ་གསོལ་བ་བཏབ་ཀྱི་འདུག་བ། དེ་དང་པོ་ཚིག་རྐང་དང་པོ་ཡིན་ཏེ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཉིད་ཀྱི་ཐུགས་ལེགས་པར་མཛད་ཟེར་དུས་ག་ལ་འཇམ་པའི་དབྱངས་ཀྱི་ཐུགས་དེ་ལ་དེ་ནི་བསྟོད་པ་བཏང་དུས་ག་ལ་ཐུགས་དེ་ལ་ད་གཅིག་མཁྱེན་ཆ་གི་ཐོག་ནས་བསྟོད་པ་བཏང་བ་རེད་བ། ད་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཆེ། གང་གི་བློ་གྲོས་ཟེར་ན་འཇམ་པའི་དབྱངས་གང་གི་ཟེར་བ་བློ་གྲོས་འམ་ཐུགས་དེ་ཨ་ནི་གང་གི་སྒྲིབ་གཉིས་སྤྲིན་བྲལ་ཟེར། ཉི་ཟླ་རྣམ་དག་ཟེར་ཉི་མ་ལ་དཔེ་བཞག་རེད་འདུག་བ། ཉི་མ་དང་འཇམ་པའི་དབྱངས་ཀྱི་ཐུགས་གཉིས་དཔེ་དཔེ་ཅན་བཞག་རེད་འདུག་བ། ད་སྤྲིན་པ་མེད་པའི་སྐབས་སུ་ཉི་མ་དེ་དཔེ་གསལ་ཏོག་མཐོང་ཐུབ་ཀྱི་རེད་བ། དེ་ནང་བཞིན་གྱི་འཇམ་པའི་དབྱངས་ཐུགས་དེ་ཡང་ནི་ཤེས་བྱའི་ཡོན་ཏན་ཐམས་ཅད་དཔེ་མཁྱེན་ཆ་གི་ཚང་མ་ད་ཅིག་གཅིག་ཀྱང་ཁོ་རང་སྒྲིབ་པ་མེད་པ་གསལ་ཐེངས་འདུག་ཟེར་ཉི་མ་གི་དཔེ་ཅིག་དཔེ་བཞག་རེད་འདུག་བ། ད་འདི་སྒྲིབ་གཉིས་བྲལ་ཟེར་གྱི་འདུག་སྒྲིབ་པ་གཉིས་དང་བྲལ་བསྡད་རེད་བ། འཇམ་པའི་དབྱངས་ཀྱིས་ད་ང་ཚོ་ཚང་མ་སྒྲིབ་པ་གཉིས་མ་བྲལ་དུས་ཀ་སྐྱོན་ཚང་མ་སླེབས་བསྡད་ཀྱི་ཡོད་རེད་བ། སྒྲིབ་པ་གཉིས་དང་བྲལ་ཟེར་བའི་སྐབས་སུ་སྐྱོན་མེད་པ་ཆགས་འགྲོ་གི་ཡོད་རེད་བ། ཉི་མ་སྤྲིན་བྲལ་ནང་བཞིན་རེད་བ། རྣམ་པར་དག་པ་ཟེར་གྱི་འདུག་བ། གཙང་མ། ཐུགས་དེ་ད་ང་ཚོ་ཉོན་མོངས་པའི་སྒྲིབ་པ་དང་བྲལ་བ། ཤེས་བྱའི་སྒྲིབ་པ་དང་བྲལ་དེ་ན་ཐུགས་དེ་ག་རེ་སངས་རྒྱས་ཆགས་འགྲོ་གི་རེད་བ། ད་རྣམ་པར་དག་སོང་རེད་བ། དེ་འདྲ་ཅིག་རྣམ་པར་དག་སོང་བ་མ་ཟད་ཨ་ནི་མཁྱེན་པའི་ཆ་ཐམས་ཅད་རྒྱས་བསྡད་འདུག་ཟེར་གྱི་ཡོད་རེད། ཤེས་བྱ་ཐམས་ཅད་མཁྱེན་བསྡད་འདུག་ནུས་པ་ད་བློ་གྲོས་ཟེར་འདི་འདྲ་ཡང་འདུག་ཟེར་གྱི་ཡོད་རེད། དཔེ་ག་རེ་ཨ་ནི་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བའི་ཟེར་རེད་བ། དེ་ནང་བཞིན་དཔེ་དེ་ག་སྤྲིན་པ་ཁྱོན་ནས་མེད་པའི་ཉི་མ་དེ་གཙང་མ་ཡང་གསལ་བོ་ཡོད་རེད། ཨ་ནི་ཕྱོགས་ཐམས་ཅད་ཡང་ཁོ་ཡིས་མཐོང་ཐུབ་ཀྱི་རེད། གསལ་ཐུབ་ཀྱི་རེད་བ། དེ་ནང་བཞིན་འདུག་ཟེར་རེད་བ། ཁོང་གིས་མཁྱེན་པ་དེ་གཅིག་པུ་མ་ཡིན་པ་གཞན་གྱིས་ནི་མཁྱེན་པའི་མཚོན་བྱེད་དེ་དེ་ནི་གཞན་གྱིས་ཧ་གོ་བའི་ཆེད་དུ་ག་ལ། དེ་ནི་ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་ལེགས་པར་འཛིན་ཟེར་འདུག་བ། ཇི་སྙེད་མཁྱེན་དགོས་ཀྱི་ཡོད་ཆ་ཚང་། ཇི་བཞིན་གཟིགས་ཕྱིར་ཟེར་ན་ཇི་ལྟ་བ་ག་འདྲ་ཡོད་པ་དེ་ག་ནང་བཞིན་གནས་ལུགས་ངོ་མ་འཁྲུལ་བ་མ་ཡིན་པ། ང་ཚོ་འཁྲུལ་ནས་ཧ་གོ་གི་ཡོད་རེད་བ། འཁྲུལ་བ་མ་ཡིན་པ་དེ་འདྲའི་ཐོག་ནས་མཁྱེན་གྱི་ཡོད་ཟེར་གྱི་མཚོན་བྱེད་ལ་དེ་ནི་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཟེར་རེད་བ། ད་གང་ཅི་ཆོས་འཇམ་པའི་དབྱངས་ཀྱིས་མ་མཁྱེན་པའི་ཆོས་གཅིག་ཀྱང་མེད་པའི་མཚོན་བྱེད་ལ་གླེགས་བམ་དེ་རེད། འོ་ད་འདུག་ཟེར་ནས་དེ་ནི་མཁྱེན་པའི་སྒོ་ནས་བསྟོད་པ་དེ་རེད་དོ་བ། ད་དེ་རྗེས་ལ། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི་འགྲོ་ཚོགས་ཀུན་བུ་གཅིག་ལྟར་བརྩེ། བུ་གཅིག་ལྟར་བརྩེ་བར་རེད་དོ་བ། འོ་ད་གང་དག་སྲིད་པའི་བཙོན་རར་མ་རིག་གང་དག་ཟེར་བ་ད་སྲིད་པའི་ཁམས་གསུམ་ནང་ལ་གནས་པའི་སེམས་ཅན་ཐམས་ཅད་རེད་བ། འོ་དེ་ནི་གང་ཟག་མ་རིག་པའི་བདག་འཛིན་ལ་བརྟེན་ནས་དེ་ནི་སྡུག་བསྔལ་ཚད་མེད་པ་མནར་བསྡད་འདུག་ཟེར་བ། དུ་ཆ་ཚང་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པའི་གི་ཐུགས་བརྩེ་བ་ཆེན་པོ་རེད་བ། བརྩེ་བ་ལ་ད་བསྟོད་པ་རེད་དོ། ད་ཡིད་དེ་གོང་དུ་མཁྱེན་པ་ལ་བསྟོད་པ་རེད་བ། མཁྱེན་པའི་ཆ་ལ་བསྟོད་པ། ད་ལྟ་བརྩེ་བ་ལ་བསྟོད་པ་རེད་དོ་བ། དེ་ཚོ་ཚང་མ་བཙོན་ཁང་ནང་བཞིན་ནང་ལྷུང་བསྡད་འདུག་བཙོན་ཁང་ནང་བཞིན་ནང་དཀའ་ངལ་འཕྲད་བསྡད་འདུག་ཟེར་བ། དེ་ཚོ་ཚང་མ་བཙོན་ཁང་ལ་ཐར་ན་ཅི་མ་རུང་སྙམ་པའི་བརྩེ་བ་ལ་བསྟོད་པ་རེད་དོ་བ། རྗེས་མ་དེ་ལ་བསྟོད་པ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་ཟེར་ད་གསུང་བསྟོད་པ་རེད་དོ་བ། སྐུ་གསུང་ཐུགས་ནང་ནས་གསུང་བསྟོད་པ། ང་ཚོ་དེ་ནི་ད་ངག་དེ་ཚོ་ད་སྙན་པོ་ཡོད་མ་རེད། སྐད་ཆ་དབྱངས་སྙན་པོ་ཡོད་མ་རེད། ད་འཇམ་པའི་དབྱངས་ཀྱིས་དེ་ནི་གསུང་དེ་དཔེ་ཧང་སང་ཡ་སྙན་པོ་བསྟོད་པ་ཡག་པོ་འདུག་ཟེར་ནི་རེད་དོ་བ། ད་དཔེ་མི་སྲིད་ཀྱི་དེ་ནི་གསུང་དབྱངས་སྐད་རེ་རེ་རེ་སྐད་ཤུགས་རེ་རེ་ལ་གསུང་དབྱངས་ཡན་ལག་60་རེ་རེ་60་གི་དེ་ནི་ཡོན་ཏན་དེ་ཉིད་དང་ལྡན་པ། མདོར་ན་དཔེ་མི་སྲིད་ཀྱི་ཁོ་རང་སྙན་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་དོ་བ། དེ་འདྲའི་གི་སྐད་སྙན་པོ་དང་ལྡན་པའི་ཐོག་ནས་དེ་ནི་སེམས་ཅན་ལ་ཆོས་ཀྱི་འཁོར་ལོ་བསྐོར་ན། སྐད་སྙན་པོ་དེ་གིས་དེ་ནི་ད་དཔེར་ན་ང་ཚོ་གཞས་ཀྱི་ཐོག་ནས་སྐད་སྙན་པོ་དེ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་བ། དེ་ནང་བཞིན་རེད་བ། འབྲུག་ལྟར་མཆེད་གྲོགས་ཉོན་མོངས་གཉིད་ལ་ལས་ཀྱི་ཆ་ལ་སྒྲོག་མཛད་ཅིང་། འདུག་ཟིན་འཇམ་དཔལ་དབྱངས་ཀྱིས་ད་གིན་གོང་དུ་ལ་དེ་ནི་ཐུགས་བརྩེ་བ་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དེའི་ཐོག་ནས་དེ་ནི་སེམས་ཅན་དཔེ་ནི་ཆོས་གསུང་གི་ཆོས་དེ་ཡང་དཔེ་སྐད་སྙན་པོ་ཐོག་ནས་གསུང་དུས་སྐབས་སུ་དེ་ནི་སེམས་ཅན་དཔེ་མི་སྲིད་ད་དཔེར་ན་འབྲུག་ལྟར་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་འབྲུག་ལྟར་མཆེད་གྲོགས་ཟེར་དཔེ་ག་འདྲས་གསུངས་འདུག་ཟེར་ན། དཔེར་ན་ནམ་མཁའ་ལ་འབྲུག་ལྟར་ཟེར་བརྒྱབ་དུས་སྐབས་ལ་འབྲུག་གོ་མཁན་སེམས་ཅན་ཐམས་ཅད་གཉིད་ཀྱི་སྒོ་ན་འབྲུག་སྐད་ཤུགས་ཆེན་པོ་བརྒྱབ་ན་གཉིད་དཀྲོགས་བཞག་གི་རེད་བ། དེ་ནང་བཞིན་གྱི་རེད་བ། འདི་འདྲའི་ནང་བཞིན་གྱི་སངས་རྒྱས་འཇམ་པའི་དབྱངས་ཀྱིས་དེ་ནི་གསུང་ཤིན་ཏུ་སྙན་པོའི་ཐོག་ནས་དེ་ནི་ཆོས་གསུང་ཡོང་དུས་སྐབས་སུ་ཨ་ནི་སེམས་ཅན་ཐམས་ཅད་ཉོན་མོངས་པའི་གཉིད་ལ་དེ་ནི་དཀྲོགས་རེད་བ། ཉོན་མོངས་པའི་གཉིད་ལ་དཀྲོགས། ད་ཉོན་མོངས་གཉིད་ནང་ནས་ད་སྡུག་ཤོས་དེ་ག་རེ་བདག་ཏུ་འཛིན་པ་དེ་རེད་བ། བདག་འཛིན་ང་དང་ང་མེད་བཞིན་དུ་ག་ལ་ང་དང་ང་འཛིན་པ་དེ་ལ་བརྟེན་ནས་དེ་ནི་འཁོར་བ། དཔེར་ན་ང་ཚོ་དབུ་མ་འཇུག་པ་ནང་ལ་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་ངོམས་ལ་ཆགས་སྐྱེས་པ། ཟོ་ཆུན་འཁྱུད་ལྟར་རང་དབང་མེད་པ་ཡི། འགྲོ་དང་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་བ་ནང་བཞིན་རེད། ཨོ་དེ་སྡུག་ཤོས་དེ་ཡིན་དུས་ག་ལ་ད་དེ་གཉིད་ལས་སློང་ན་ད་འཁོར་བ་ལས་ཐར་ཡ་གི་ད་གོ་སྐབས་ཆེ་ཤོས་དེ་འཁོར་བ་ཐར་ཡ་གི་ད་འཁོར་བ་ཐར་ཡ་ཟེར་མ་ཐར་མ་ཐར་ཟེར་ན་བདག་ཏུ་འཛིན་མ་འཛིན་དེ་རེད་བ། གཙོ་བོ་གཙོ་བོ། དེ་ལ་ཡང་ད་གང་ཟག་བདག་ཏུ་འཛིན་པ་དང་ཆོས་ཀྱི་བདག་འཛིན་ཟེར་གཉིས་ཡོད་རེད་བ། ད་དེ་གཉིས་ལ་དེ་ནི་གཉིད་ལས་དཀྲོགས་འགྲོ་ཐུབ་ཀྱི་འདུག་འདི་གཉིས་དཀྲོགས་ན་འཁོར་བ་ལས་ཐར་འགྲོ་གི་རེད་བ། འོ་དེ་ནང་བཞིན་ང་ཡོད་ན་ང་ཡི། དེ་ནི་བདག་ཏུ་ང་དང་ང་ཡི། དེ་ནི་རང་དང་གཞན། ཨ་ནི་ཆགས་པ་དང་རང་ལ་ཆགས་པ་གཞན་ལ་སྡང་བ་ཚང་མ་ཡོང་དུས་ག་ལ་ཨ་ནི་ལས་ཀྱི་ལྕགས་སྒྲོག་འགྲོ་ཟེར་བཞིན་དེ་ནི་ང་ཚོ་དཔེར་ན་ལྕགས་ཐག་བསྡམས་ནས་ག་ནི་འཁོར་བ་ལ་བསྡམས་འགྲོ་གི་རེད། འཆིང་འགྲོ་གི་རེད་བ། འོ་ད་དེ་ནང་བཞིན་དུ་དེ་ནི་འཆིང་འགྲོ་གི་ལྕགས་སྒྲོག་ལྕགས་དཔེ་དམ་པོ་དང་དཔེ་ཤུགས་ཆེན་པོ་དམ་པོ་ཆགས་གང་ཟེར་བ་རེད། དཀྲོལ་ཡ་མེད་པའི་དཀའ་ལས་ཁག་པོ་ཡོད་སྐད་ཆ་རེད་བ། ད་འཇམ་དཔལ་དབྱངས་གསུང་དེ་དུ་གསུང་འདི་ཆོས་དེའི་ཐོག་ནས་ཨ་ནི་དེ་འདྲའི་འཁོར་བ་འཆིང་བྱེད་དེ་རྒྱུད་དེ་ཚོ་ཚང་མ་ཡང་དེ་ནི་དཀྲོལ་ཐུབ་ཀྱི་འདུག་ཟེར་གྱི་རེད། འཁོར་བ་ལས་ཐར་ཐུབ་ཀྱི་འདུག་ཟེར་གྱི་རེད། དེ་ནང་བཞིན་གྱི་འཇམ་དཔལ་དབྱངས་ཀྱི་དེ་ནི་གསུང་གི་དེ་ནི་ད་གང་ཟེར་དགོས་རེད། ཁྱད་ཆོས་དེ་འདྲ་ཡོད་ཟེར་སྟོན་ཡས་ཆེད་དུ་ག་ལ་དེ་ནི་ཕྱག་གཡས་ལ་དེ་ནི་རལ་གྲི་ཡང་ཤེས་རབ་ཀྱི་མཚོན་བྱེད་རལ་གྲི་དེ་འཛིན་དེ་ཡོད་རེད་བ། འོ་ད་མཚོན་བྱེད་རལ་གྲི་མཚོན་བྱེད་པ་འདི་རེད་བ། ཕྱག་གཡས་རལ་གྲི་འདི་གིས་ཉོན་མོངས་པའི་དགྲ་ཉོན་མོངས་པའི་དགྲ་བོ་རྣམས་བདག་འཛིན་དང་ཆོས་ཀྱི་བདག་འཛིན་གང་ཟག་བདག་འཛིན་ཆོས་ཀྱི་བདག་འཛིན་གཉིས་བཅད་ནས་ཨ་ནི་འཁོར་བའི་མཐར་འགྲོ་གི་རེད་བ། འོ་ད་གསུང་གི་དེ་ནི་ཁྱད་ཆོས་དེ་འདྲ་ཡིན་ཟེར་མཚོན་བྱེད་ལ་དེ་ནི་རལ་གྲི་ཡོད་གསུངས་པ་རེད། རལ་གྲི་གསུང་གི་རྒྱུ་མཚན་དེ་རེད་བ། ད་དེ་ཡིན་དུས་མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས་ཟེར་དེ་རེད་དོ་བ། ད་དེ་ཡིན་དུས་ཀ་འཇམ་པའི་དབྱངས་མཇལ་བའི་སྐབས་སུ་ག་ལ་དེ་ནི་ཨོ་འདུག་ཟིན་ད་ཕྱག་གཡས་ལ་རལ་གྲི་གཡོན་ལ་དེ་ནི་གླེགས་བམ་བསྣམས་འདུག་གོ། དེ་ཚོ་དེ་ནི་ཧ་གོ་ནས་དེ་ནི་གང་ཟེར་བ་མཇལ་ནས་དེ་ནི་ཡོན་ཏན་དྲན་ནས་སྒོམ། དེ་ནི་འདུག་ཟིན་ད་ལྟ་ལྷག་པར་དུ་ད་ལྟ་སྒོམ་པའི་སྐབས་སུ་འདུག་སྒོམ་ཡ་རེད་བ། ད་གསུམ་པ་དེ་ནི་སྐུ་ལ་བསྟོད་པ་རེད་བ། གདོད་ནས་དག་ཅིང་ས་བཅུ་མཐར་སོན་ཡོན་ཏན་ལུང་རྟོགས་རྒྱ་མཚོ་ཐོས་པ་ཆོས་སྒྲ་བརྗོད་ནས་ཅི་ཉན་འཇམ་པའི་དབྱངས་ལ་འདུད། གདོད་ནས་དག་ཅིང་ཟེར་དུས་སྐབས་སུ་དེ་ནི་དོན་ངོ་མ་ལ་དངོས་ནས་ད་ཡོད་གདོད་མ་ནས་ཟེར་ན་དངོས་ནས་ཟེར་ན་རེད། དེ་ནི་སངས་རྒྱས་ས་ཕྱོགས་ཤིག་ཡིན་པ་གང་ཞིག་ལ་ཟེར་འཇམ་པའི་དབྱངས་དེ་རེད་བ། ད་ཡིན་ན་ཡང་སེམས་ཅན་ལ་དེ་ནི་གཞན་དོན་གྱི་ཆེད་དུ་སྐབས་སུ་དེ་ནི་ས་བཅུའི་གི་རྒྱལ་སྲས་ཀྱི་ཚུལ་དུ་དེ་ནི་བཞུགས་བསྡད་པ་སྤྱན་རས་གཟིགས་ནང་བཞིན་རེད། གཅིག་པ་རེད་ད། དཔེར་ན་ང་ཚོ་ད་སངས་རྒྱས་ཀྱི་ད་ལྟ་མདོ་ན་ཡོད་བ། དང་པོ་སངས་རྒྱས་ཀྱི་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་གཙོ་བོ་འཇམ་པའི་དབྱངས་ཐོག་ནས་ཐུགས་བསྐྱེད་འདྲ་བོ་དང་དེ་འདྲ་གི་ད་སངས་རྒྱས་མང་པོ་ཅིག་ལ་ཡང་ཐུགས་བསྐྱེད་ས་དང་པོ་དེ་འཇམ་པའི་དབྱངས་ཡིན་པའི་གི་ལོ་རྒྱུས་མང་པོ་དེ་འདྲ་མདོ་ན་ཡོད་བ། ཨ་དེ་ནང་བཞིན་གྱི་མདོར་ན་འཇམ་པའི་དབྱངས་དེ་དངོས་གནས་ཁོ་རང་སངས་རྒྱས་ས་ཅིག་ཡིན་པ་གང་ཞིག་ལ། ད་ཡིན་ན་ཡང་ས་བཅུ་བྱང་ཆུབ་སེམས་དཔའི་ཚུལ་དུ་དེ་ནི་བཟུང་བསྡད་པ་ཅིག་རེད་བ། དེ་ནི་དོན་ས་བཅུ་མཐར་སོན་ཡོན་ཏན་ལུང་རྟོགས་རྒྱ་མཚོ་ཐོས་པའི་སྐུ་ཟེར་བ། ཨ་ནི་ད་ནི་ས་བཅུ་ད་སངས་རྒྱས་ཀྱི་ཡོན་ཏན་ཚང་མ་ལྡན་བསྡད་མཁན། ས་བཅུའི་གི་དེ་ནི་ཡོན་ཏན་ཚང་མ་ལྡན་བསྡད་མཁན། ཡིན་ན་ཡང་ད་ཕེབས་དུས་རྣམ་པ་དེ་ལ་བྱང་ཆུབ་སེམས་དཔའ་དཔེ་ཁོ་རང་དེ་ནི་བརྒྱད་གཉིས་16་རེད་བ། ད་16་ལང་ཚོ་ལྟར་ཅིག་དཔེ་མི་སྲིད་ཀྱི་གཞོན་ཤ་དང་ལྡན་པ་སྤུ་གུ་ཆུང་ཆུང་ནང་བཞིན་དེ་འདྲས་ཀྱི་དེ་ནི་གཞོན་ཤ་དང་ལྡན་པ་གི་དེ་ནི་རྣམ་འགྱུར་བྱང་ཆུབ་སེམས་དཔའ་སྐུ་ཡི་དེ་ནི་སྐྱེ་བ་བཞེས་ཟེར་དགོས་རེད། ད་དེ་འདྲས་ཀྱི་དེ་ནི་བྱང་ཆུབ་སེམས་དཔའི་ཚུལ་དུ་བཟུང་ནས་སེམས་ཅན་རོ་མཐུན་བྱེད་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱས་ནས་དེ་ནི་གསུང་ལ་དང་པོ་གསོལ་བ་ཁ་ས་ཐུགས་ལ་གསོལ་བ་བཏབ། ཨ་ནི་ཐུགས་དེ་ལ་མཁྱེན་པའི་ཐུགས་བརྩེ་བའི་ཐུགས་དེ་གསོལ་བ་བཏབ། དེ་རྗེས་ལ་གསུང་ལ་གསོལ་བ་བཏབ། དེ་རྗེས་ལ་གསུང་གི་བསྟོད་པ་བྱས། དེ་རྗེས་ལ་དེ་ནི་ག་རེ། སྐུ་ཡི་བསྟོད་པ་བྱས་ཚར་བའི་རྗེས་སུ་དེ་འདྲའི་གི་དེ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་ལྡན་པའི་བྱང་ཆུབ་འཇམ་པའི་དབྱངས་དེ་ལ་ད་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད་ཟེར། ད་རང་གི་ཐ་མ་རང་གི་འདོད་གསོལ་དེ་རེད་བ། བདག་གི་བློ་མུན་པ་ཐམས་ཅད་དེ་ནི་ཤེས་བྱའི་ཡོན་ཏན་ཐམས་ཅད་དེ་ནི་ད་ཁོང་དུ་ཆུད་པར་བྱེད་པ་ལ་མུན་པའི་བློ་དེ་དེ་ནི་མར་སེལ་དགོས་ཀྱི་ཡོད་རེད་བ། འོ་ད་དེ་ཡིན་དུས་ང་རང་དེ་ནི་འཁོར་བ་ལ་འཆིང་བསྡད་ཀྱི་མུན་པ། འོ་ད་བདག་འཛིན་གང་ཟག་དང་ཆོས་ཀྱི་འཛིན་པ། འོ་ད་ཐམས་ཅད་ད་མེད་པ་བཟོ་མཁན་གཙོ་བོ་དེ་ད་ཁྱེད་རང་ཡིན། དེ་ཡིན་དུས་ད་ཁྱེད་ལ་ང་འདུད་ཀྱི་ཡིན། བསྟོད་པ་གུས་ཞབས་བྱེད་ཀྱི་ཡིན་རེད་བ། ན་མོ་ཟེར་གྱི་ཡིན་ཟེར་བ། ད་འོ་ད་འདུག་ཟེར་ནས་དེ་ནི་འཇམ་པའི་དབྱངས་ལ་བསྟོད་པ་བྱས་ནས་ད་དེ་བསྟོད་པ་ཡོད་ཀྱི་ད་ཅིག་གང་ཟེར་བ་རེད། གོ་དོན་འདྲ་ལ་ཉུང་ཉུང་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་རེད་བ། འོ་དེ་འདྲ་ཞིག་བསམ་བློ་བཏང་ནས་ད་བསྟོད་པ་དེ་འདོན། དེ་ནི་སྔགས་ཨོཾ་ཨ་ར་པ་ཙ་ན་དེ་འདོན་ཡ་རེད་བ།